ཨ་རིའི་སྲིད་འཛིན་དང་ཨ་རིའི་སྲིད་གཞུང་ཐོག་ནས་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོ་མཇལ་བའི་སྐབས་ལ་བོད་ཀྱི་གནས་ཚུལ་གླེང་དགོས་ཀྱི་ཡོད་ཟེར་ཡ་དེ་ཁྲིམས་ཐོག་ནས་ཆགས་འདུག། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་ལྡན་པ་ནས་འཚམས་འདྲི་ཞུ་རྒྱུ་ཡིན། རྣམ་པ་ཚོས་མུ་མཐུད་ནས་ཨ་རིའི་བོད་མི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རྣམ་པ་ཚོས་མཁྱེན་གསལ་ལྟར་ཉེ་བའི་ཆར་ལ་ཡ་ཨ་མི་རི་ཀའི་གཞུང་ལ་ཡ་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་དོན་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་གཏང་གི་ཡོད་པ་རྣམ་པ་དེ་ཤུགས་ཆེན་པོ་ཞིག་ཐོན་གྱི་ཡོད་པ་རེད། དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་ཡ་ཨ་མི་རི་ཀའི་གཞུང་འབྲེལ་ཡིག་ཆ་ཁག་ནང་ལ་ཡ་བཙན་བྱོལ་བོད་གཞུང་ཐོན་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་གོང་འོག་གཉིས་ལས་བསྡུས་པའི་ཨ་ནི་དངུལ་རྩིས་ད་ལྟ་གཏན་འབེབས་ཚོགས་ཆུང་ནས་ཡང་བོད་མི་ལ་ཡ་མུ་མཐུད་ནས་དངུལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་ཐོན་བསྡད་འདུག། ལྷག་པར་དུ་ད་དེ་རིང་ང་ཚོའི་གི་བགྲོ་གླེང་དེའི་ནང་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་International Campaign for Tibet གི་ཨ་ནི་ཉམས་ཞིབ་སྡེ་ཚན་གྱི་ཨ་ནི་འགན་འཛིན་བུ་ཆུང་ལགས་གདན་འདྲེན་ཞུས་རྗེས་ད་རེས་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡང་སྤྱི་ཟླ་5་པའི་ཚེས་8་ད་ཉེ་ཆར་རང་ཨ་ནི་བོད་དོན་དང་འབྲེལ་བའི་ཨ་ནི་སྙན་ཐོ་གཉིས་འདོན་སྤེལ་གནང་འདུག། ད་དེ་ནང་ལ་གཙོ་བོ་གཅིག་དེ་རྒྱ་ནག་གཞུང་གིས་བོད་ནང་ལ་ཡང་མུ་མཐུད་ནས་འགྲོ་བ་མིའི་ཐོབ་ཐང་དང་དམ་དྲག་བྱེད་བཞིན་པ་དེ་ལ་ཡང་སྐྱོན་བརྗོད་བྱས་འདུག། ལྷག་པར་དུ་ཨ་ནི་བོད་རྒྱ་དཀའ་རྙོག་དེ་སེལ་ཐབས་ལ་ཡང་ཤུགས་སྣོན་རྒྱག་དགོས་པ་དང་། ད་ག་ནང་བཞིན་གྱི་ཨ་མི་རི་ཀས་དེ་སྔ་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དེ་ལག་བསྟར་དགོས་པ་དེ་འདྲའི་གི་གནས་ཚུལ་ཁ་གསལ་པོ་ཞེ་དྲག་ཅིག་བཀོད་གནང་ཤག། ཡིན་པའི་གནས་ལས་ད་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཡང་དེའི་ཐོག་ལ་ཡང་གཟིགས་ཚུལ་དང་། བོད་དོན་ལས་འགུལ་ལྟེ་གནས་ཁང་གི་ནམ་རྒྱུན་ང་ཚོའི་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་ལ་ཡང་ད་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་མཁན་ཡོད་ན་མེད་ན་ཅིག་དུས་ཙམ་ཡང་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་རིང་དགོངས་ཚུལ་དང་ད་ག་ནང་བཞིན་གྱི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་ཀྱི་གྲུབ་དོན་སོགས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། བུ་ཆུང་ལགས་དེ་རིང་ང་ཚོའི་ལེ་ཚན་དེ་ནང་ཕེབས་བྱས་སླར་ཡང་ཨ་ནི་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ། ལགས་སོ། བུ་ཆུང་ལགས་ངས་ཐོག་མར་བཀའ་འདྲི་ཞུ་ཡ་ལས་ད་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ད་ལྟ་ད་རྒྱ་ནག་གི་སྲིད་འཛིན་དང་ལྷན་དུ་གྲོས་མོལ་གནང་ཡ་དུས་ཚོད་དེ་རེད། དེ་ནས་སོང་ཙང་ད་ཨ་མི་རི་ཀའི་སྲིད་འཛིན་ཕེབས་ལ་རྒྱ་ནག་ལ་ཡ་ཕེབས་པའི་སྐབས་ལ་ཡ་ད་བོད་པ་ཚོའི་ངོས་ནས་ད་ལྟ་ད་ཁ་སང་ཨ་ནི་ཝ་ཤིང་ཊོན་ཌི་སི་གཡས་གཡོན་ལ་ཡ་བོད་མི་ཚོས་འབོད་སྐུལ་དང་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ད་རེ་བ་ཤུགས་ཆེན་པོ་ཅིག་ག་རེ་ཟེར་བཏོན་གནང་སོང་། བོད་དང་རྒྱ་ནག་བར་ལ་ཡ་ཨ་ནི་གྲོས་མོལ་ཡོང་དགོས་པ་དང་དེ་འདྲ་ཞིག་གནང་སོང་། བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་ད་རེས་སྐུ་ཞབས་ཌོ་ནལ་ཊམ་ད་ལྟ་རྒྱ་ནག་ལ་ཕེབས་ཡ་དེ་གི་བོད་པའི་ལྟ་ཕྱོགས་ནས་གཟིགས་པ་ཡིན་ན་ག་འདྲ་རུ་ཅིག་གཟིགས་ཀྱི་ཡོད་ན། ད་འདི་སྲིད་འཛིན་རྒྱ་ནག་ཕེབས་ཡ་དེ་ད་ཅི་ངས་གོང་དུ་མ་གཞི་ཁྱུག་ཙམ་ཅིག་ཞུས་པའི་གནད་དོན་འདི་ཨ་མི་རི་ཀ་དང་རྒྱ་ནག་ད་ལྟའི་དུས་ཚོད་འདིའི་ནང་ལ་འཛམ་བུ་གླིང་གི་མ་འོངས་པའི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ག་འདྲ་འགྲོ་མ་འགྲོ་གནད་དོན་ཐོག་ལ་རྒྱལ་ཁབ་གཉིས་ཀྱི་ད་ཁོ་གཉིས་འགྲན་བསྡུར་བཟོ་འདྲ་ཅིག་བྱས་བསྡད་པའི་སྒང་ཆགས་འདུག། སྲིད་འཛིན་ཊམ་གྱིས་ཁོ་རང་གི་རྒྱལ་སྤྱིའི་གི་འགྲོ་ལུགས་གསར་པ་ཅིག་གཏན་འབེབས་གནང་ཡ་ཐབས་ཤེས་དང་སྒྲོམ་གཞི་གསར་པ་ཅིག་ཡོད་འདི་མུ་མཐུད་བཏང་གི་འདིའི་རྐྱེན་པས་ཁོང་གིས་ད་དེ་ཕལ་ཆེར་གསར་བརྗེ་ལྟ་བུ་ཞིག་ཁྱེར་གནང་བྱས་ཏེ་གནང་བསྡད་པ་ག་རྒྱ་ནག་གཞུང་ངོས་ཕྱོགས་ནས་དེ་སྔའི་འགྲོ་སྟངས་ཐོག་གཅིག་དང་ད་ལྟའི་ཆ་ལ་ཨ་མི་རི་ཀའི་སྲིད་གཞུང་འདི་དང་མཉམ་དུ་འབྲེལ་བ་བྱེད་སྟངས་དེ་རྒྱ་ནག་གཞུང་གིས་ཚོད་དཔག་བྱེད་མ་ཐུབ་བྱས་བྱས་ཙང་གང་ལྟར་རྒྱ་ནག་གཞུང་གི་འདོད་པ་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་པའི་མཉམ་འབྲེལ་ཐོག་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་འགྲོ་ལུགས་ཅིག་གཏན་འབེབས་བྱེད་ཐུབ་ན་བསམ་པའི་བསམ་ཚུལ་འདི་འདྲ་ཅིག་ཡོད་ས་རེད། ཡིན་པ་ཡིན་ནའི་ད་ལྟའི་སྲིད་འཛིན་ཊམ་གྱི་འགྲོ་སྟངས་ཐོག་ནས་ཕྱོགས་གཅིག་ནས་ཅིག་རྒྱ་ནག་མཉམ་དུ་ཅིག་འགལ་ཟླ་ཤུགས་ཆེན་པོ་ཡིན་པའི་རྣམ་པ་སྟོན་པ་དང་རྒྱ་ནག་འདི་ང་ཚོ་ཨ་མི་རི་ཀའི་གི་ཅིག་འགྲན་བསྡུར་བྱེད་མཁན་གཙོ་བོ་ཆགས་བསྡད་པ་དང་མ་འོངས་པའི་ཨ་མི་རི་ཀ་ལ་ཅིག་གང་ལྟར་གནོད་སྐྱོན་བྱུང་བ་ཡིན་ན་ཡོང་ཁུངས་འདི་རྒྱ་ནག་ཡིན་པ་འདི་ཅིག་དཔེར་ན་ཨ་མི་རི་ཀའི་ནང་ལོགས་ཁོ་ན་ནས་ཕྱི་གསལ་ནང་གསལ་ཐོག་ནས་ཅིག་གསུངས་གནང་དགོས། དེ་དང་ཆབས་ཅིག་ཏུ་ཡིན་ན་རྒྱ་ནག་བསྟུན་ཡག་ཐབས་ཤེས་གནང་བྱས་གང་ལྟར་རྒྱ་ནག་གཅིག་བྱས་པས་ན་དཔེར་ན་ད་ལྟ་སྲིད་འཛིན་ཊམ་གྱི་གསུང་སྟངས་འདི་ཚོ་སྲིད་འཛིན་ཞི་ཅིན་ཕིང་ལ་ཅིག་སྒེར་གྱི་ཐོག་ནས་ཚུར་དགོངས་པ་མཐུན་ཐུབ་ཡག་གི་འབད་བརྩོན་གནང་ཡག་སོགས་ལྟ་བུ་འདི་འདྲ་ཡོང་དུས་གང་ལྟར་དེ་འདྲ་ཡིན་དུས་དེ་འདྲ་གནས་སྟངས་དེ་འདྲའི་ཅིག་འོག་ལ་གནས་ཚུལ་གཞན་པ་དེ་ཚོར་ཁག་པོ་ཁོང་ཚོ་བླངས་ཡོང་བླངས་ཐུབ་ཡོང་བླངས་ནུས་ཡོང་མི་ཡོང་དེ་ཚོ་ཚང་མ་ང་ཚོ་ཚོད་དཔག་བྱེད་ཁག་པོ་ཞེ་པོ་ཆགས་འདུག། ག་རེ་ཞུ་ཐུབ་རེད་ཟེར་ན་བོད་པའི་གནད་དོན་ཐོག་ནས་ད་ང་ཚོ་ག་རེ་ཞུ་ཐུབ་རེད་ཟེར་ན་ཁྲིམས་ཐོག་ནས་བྱས་པས་ན་ད་ཅི་ང་ཚོ་གོང་དུ་བཀའ་མོལ་གནང་པ་ནང་བཞིན་2002་ལོ་བོད་ཐོག་ཅིག་སྲིད་བྱུས་ཀྱི་ཁྲིམས་ཡིན་ནའི་དེའི་རྗེས་ཀྱི་ཁྲིམས་མང་པོའི་ནང་ལ། ཨ་རིའི་སྲིད་འཛིན་དང་ཨ་རིའི་སྲིད་གཞུང་ཐོག་ནས་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོ་མཇལ་བའི་སྐབས་ལ་བོད་ཀྱི་གནས་ཚུལ་གླེང་དགོས་ཀྱི་ཡོད་ཟེར་ཡ་དེ་ཁྲིམས་ཐོག་ནས་ཆགས་འདུག། ད་འདི་གླེང་ཐུབ་མ་ཐུབ་དང་གླེང་མ་གླེང་ཟེར་ཡ་དེ་ད་འབྲེལ་ཡོད་སྲིད་འཛིན་དང་འབྲེལ་ཡོད་ལས་བྱེད་ཁོ་རང་ཚོ་གི་ཅིག་གནང་སྟངས་ཅིག་ལབ་སྟེ་ད་ཁོ་རང་ཚོ་ཚུར་ཕེབས་ཚར་ན་ང་ཚོ་གཞི་ནས་ཧ་གོ་ཐུབ། ད་འདི་ཡིན་པ་ཡིན་ན་ང་ཚོ་ཕྱི་ལོགས་དེ་དཔེར་ན་དེ་བ་རྔམ་སྟོན་གནང་པ་རེད། ད་ག་ནང་བཞིན་དེ་ད་ཅི་གོང་དུ་ངས་ཞུས་པ་ནང་བཞིན། རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཁང་རེད། ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱི་སྲིད་ལས་ཁུངས་ཁོ་རང་ཚོ་འབྲེལ་བའི་སྐབས་ལ་སྲིད་འཛིན་མ་ཕེབས་གོང་གི་ད་ཅིག་ ང་ཚོས་ཞུ་དགོས་ཡ་དེ་ཚོ་ཚང་མ་ཞུས་བྱས། གང་ལྟར་ཕྱི་སྲིད་ལས་ཁུངས་ངོས་ཕྱོགས་ནས་ཅིག་གནང་རོགས་ཞེས་འབོད་སྐུལ་ཞུ་ཡ་དེ་ཕྱིན་ཚར་ཡོད་རེད། ལགས་སོ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་དོན་དང་འབྲེལ་བའི་བཏོན་པའི་སྙན་ཐོ་ནང་ལ་ཡ། ད་གཙོ་བོ་གཅིག་ད་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་གྱི་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དེ་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཤག་ཡིན། རྣམ་པ་ཚོས་དེ་ནང་ལ་སྙན་ཐོ་རྣམ་པ་ཚོས་ད་ལྟ་གི་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡིག་ཆ་ཞིག་འདོན་སྤེལ་གནང་བའི་ནང་ལ་ཡ་ད་དེ་ནང་ལ་ཡ་ཡང་མ་འདང་བའི་ཆ་ཁ་ཤས་ཤིག་ཡོད་པ་དེ་འདྲ་གསལ་བོ་ཞིག་བཏོན་གནང་ཤག་བུ་ཆུང་ལགས་དེ་ཚོ་ང་ཚོ་སྐར་མ་གཅིག་ནང་ཞིག་གསུང་རོགས་ཞུ་དང་། ལགས། དང་པོ་ཐོག་མར་ངས་འདི་ཞུས་པ་ཡིན་ན། ད་ལྟའི་ང་ཚོའི་ད་ལྟའི་གནས་ཚུལ་གྱི་འགྲེལ་བརྗོད་བྱས་པའི་སྙན་ཐོ་འདི་གཉིས་འདི་ཨ་མི་རི་ཀ་གཞུང་ནས་འདས་པའི་ད་ལོ་བཅུ་ཕྲག་གསུམ་ཞིག་རེད། ཕལ་ཆེར་ད་2002་དེ་བ་ནས་འགོ་བཙུགས་བྱས་བོད་ཐོག་དམིགས་སུ་བཀར་ནས་ཁྲིམས་འགའ་ཤས་ཅིག་གཏན་འབེབས་གནང་བཞག་པ་ཆགས་བསྡད་པ་རེད། ད་ཁྲིམས་འདི་ཚོ་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡག་གི་ད་དེར་མ་རྩ་བཟོ་འདྲ་ཆགས་འདུག་ཨ་མི་རི་ཀ་ནང་ལོགས་ལ། སྲིད་དོན་ཚོགས་པ་ག་རེ་ནས་ཁྱད་པར་ཡོད་མ་རེད། སྲིད་འཛིན་སུ་ཆགས་མ་ཆགས་ཁྱད་པར་མ་རེད། གང་ལྟར་ཁོང་རྣམ་པ་ཚོས་ཀྱི་མ་རྩ་ནས་གནད་དོན་འགའ་ཤས་བོད་ཀྱི་ཐོག་ལ་གནང་དགོས་ཡག་གི་གནས་ཚུལ་དེ་འདྲའི་ལས་འགན་དེ་འདྲ་ཆགས་བསྡད་པ། ད་འདིའི་ནང་ནས་གཅིག་དེ་ག་རེ་ཞུས་པ་ཡིན་ན། ད་ལྟའི་2002་ལོ་གི་ད་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་གཞིར་བཟུང་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་འབྲེལ་མོལ་ཡོང་ཐབས་ལ་འབད་བརྩོན་བྱས་མ་བྱས་སྐོར་གྱི་ཨ་མི་རི་ཀ་གཞུང་ནས་ལོ་རེ་རེ་སྙན་ཐོ་ཅིག་གྲོས་ཚོགས་ལ་འཛིན་སྐྱོང་ནས་གྲོས་ཚོགས་ལ་ཕུལ་དགོས་ཡ་ཞིག་ཆགས་བསྡད། ད་ག་ནང་བཞིན་2018་ལོར་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་གཏན་འབེབས་གནང་བའི་རྐྱེན་གྱིས་ཁྲིམས་འདིའི་གཞིར་བཟུང་ཐོག་ནས་ལོ་རེ་བཞིན་དུ་ཨ་རིའི་འཛིན་སྐྱོང་ཐོག་ནས་གྲོས་ཚོགས་ལ་ག་རེ་སྙན་ཐོ་ཕུལ་དགོས་ཟེར་ན། དེ་མ་ཐག་པའི་ལོ་དེའི་ནང་ལོགས་ལ་བོད་ནང་ལ་ཕར་འགྲོ་ཚུར་འོང་གནས་སྟངས་ག་འདྲས་ཆགས་སོང་། དེའི་ཤོག་དེའི་ཐོག་ལ་རྒྱ་ནག་གཞུང་གིས་འགོག་རྐྱེན་ག་འདྲས་བཟོས་འདུག་འགོག་རྐྱེན་བཟོས་ཡོད་པས་ན་འགོག་རྐྱེན་བཟོ་མཁན་དེ་ཚོ་ལ་ཨ་རི་གཞུང་ནང་ནས་ག་རེ་གནང་གི་ཡིན་མིན། ད་དེ་ཚོའི་ཐོག་ལ་ལོ་རེ་བཞིན་དུ་གྲོས་ཚོགས་ལ་འཛིན་སྐྱོང་ནས་སྙན་ཐོ་ཕུལ་དགོས་ཡ་གི་ཆགས་ཡོད་ཡིན་དུས། ད་ལྟའི་ང་ཚོའི་གནས་ཚུལ་བཏོན་གནང་པ་འདི་ད་སྙན་ཐོ་གཉིས་2025་ལོའི་གི་འབྲེལ་བ་ཡོད་པའི་ཆ་ནས་སྙན་ཐོ་གཉིས་འདི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་དང་བོད་ཐོག་གི་འབྲེལ་མོལ་གྱི་གནས་སྟངས་ག་འདྲ་ཅིག་འདི་ཚོའི་སྐོར་ལ་འགྲེལ་བཤད་ཞུས་པ་གཅིག་རེད། ད་འདིའི་ང་ཚོའི་འགྲེལ་བཤད་དེ་མ་ཐག་པའི་གི་ཅིག་ལོའི་གི་སྙན་ཐོ་འདི་གཉིས་ལ་ང་ཚོས་བལྟས་པའི་སྐབས་ལ་ག་རེ་མཐོང་ཡོད་ཟེར་ན། གཞི་རྩའི་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་འཛིན་སྐྱོང་ངོས་ཕྱོགས་ནས་ད་ཁྲིམས་འགྲོ་སྟངས་གཞི་བཟུང་ཐོག་ནས་ཅིག་སྙན་ཐོ་དེ་བཏོན་གནང་ཡོད། སྙན་ཐོ་དེའི་ནང་ཁོང་རྣམ་པ་ཚོ་བྱས་རྗེས་གང་ལེགས་ཅིག་རིང་ཐུང་སྣ་ཚོགས་ཡོད་པ་ཅིག་བཏོན་གནང་ཡོད་རེད། དེ་ཡིན་ནའི་གཏིང་ཟབ་པོ་ཕར་གཟིགས་གནང་བ་ཡིན་ན། ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་གཏིང་ཟབ་པའི་ཅིག་ལས་འགུལ་སྤེལ་ཡར་ད་དུང་ཤུགས་ཐོབ་པ་སྐྱོན་དགོས་ཡ་གནད་དོན་ཆགས་ཀྱི་འདུག་དཔེར་ན་ཁྲིམས་ནང་གི་གནད་དོན་འདི་ཚོའི་ཐོག་ལ་ཅིག་ལག་ལེན་ཤུགས་ཆེ་བསྟར་ཐུབ་ཡག་གི་འབད་བརྩོན་གནང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཞུ་ཡ་ཅིག་ང་ཚོའི་ད་ལྟའི་སྙན་ཐོ་འདིའི་སྒྲོམ་གཞི་ནང་དུ་ལྟ་ཕྱོགས་འདི་རེད། ལགས་སོ། བུ་ཆུང་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་སྐུ་ཞབས་ཌོ་ནལ་ཊམ་སྲིད་གཞུང་དང་གོང་ལ་ཡ་ད་ཇོ་བྷའི་ཌེན་སྲིད་གཞུང་གི་ད་སྐབས་དང་བོད་དོན་ཐོག་ལ་ཡ་འཛིན་པའི་སྲིད་བྱུས་དང་ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་འཛམ་གླིང་ལ་ཡ་སྤྱི་བཏང་ནས་ངོ་སྤྲོད་བྱེད་སྟངས་རེད། དེ་ཚོ་སྒང་ལ་ཡ་གཟིགས་པ་ཡིན་ན་གཞུང་ནས་ཀྱི་མ་ལ་ཡ་ཁྱད་པར་ག་འདྲ་ཡོད་པ་ཅིག་གཟིགས་སོང་རྣམ་པ་ཚོས། ལགས་རེད། ད་ཌོ་ནལ་ཊམ་ད་ལྟའི་སྲིད་གཞུང་འདི་ལོ་གཅིག་ལྷག་ཙམ་ད་འགྲོ་ཡོད་རེད། སྐུ་ཞབས་བྷའི་ཌེན་སྐབས་ལ་མང་ཆེ་དེ་ད་ཕལ་ཆེར་ང་ཚོ་ཏོག་དབྱིབས་ན་ཚའི་གནད་དོན་ཐོག་ནས་དུས་ཚོད་ཅིག་ལ་ཅིག་ཕྱིན་པ་འདྲ་པོ་བྱས་སོང་ང་། དེ་ཡིན་དུས་སྐུ་ཞབས་བྷའི་ཌེན་དང་སྐུ་ཞབས་ཌོ་ནལ་ཊམ་གཉིས་ཀ་གི་གནད་དོན་ཐོག་ནས་ཆ་གཅིག་པ་ག་རེ་ཟེར་ན། དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་གང་མགྱོགས་མགྱོགས་བསྐོས་གནང་ཐུབ་ཡོད། ཡིན་པ་ཡིན་ནའི་སྐུ་ཞབས་བྷའི་ཌེན་སྐབས་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་གོ་གནས་དེ་ད་ལྟའི་སྐུ་ཞབས་ཊམ་གྱིས་བསྐོས་གནང་བ་དེ་ལས་གོ་གནས་མཐོ་གི་རེད། དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡ་དེ་2002་ལོའི་གི་ཁྲིམས་ཀྱི་གཞི་བཟུང་བྱས་ནས་བསྐོས་དགོས་ཀྱི་ཡོད་ཆགས་ཀྱི་ཡོད་རེད། ད་འདི་ཁོ་རང་ཚོ་བསྐོས་གནང་། སྐུ་ཚབ་བསྐོས་པ་གཅིག་རེད། སྐུ་ཚབ་བསྐོས་པའི་རྗེས་ལ་ད་སྐུ་ཚབ་ཁོང་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་འདིའི་ཐོག་ལ་གཅིག་གཟིགས་ཡ་འདི་ད་ཁོ་ཆགས་རེད་བ། སྐུ་ཞབས་བྷའི་ཌེན་སྐབས། སྲིད་འཛིན་བྷའི་ཌེན་སྐབས་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ཨབ་ཛལ་ཟེར་ཡ་ཁོང་གིས་ད་ཐབས་ཤེས་གནང་ཡ་ད་ཁོང་ཚོས་གཅིག་དོན་ཚན་དྲུག་ཅིག་གསུངས་གནང་ཡ་ཅིག་ཡོད་རེད། དེ་ཚོའི་ཐོག་ལ་འབད་བརྩོན་གནང་ཡ་ཅིག་གནང་ཐུབ་གནང་པ་ཡིན་དང་གནང་ཐུབ་པ་དང་འདི་འདྲ་ཅིག་གསུངས་གནང་དགོས། ད་ལྟ་སྐུ་ཞབས་སྲིད་འཛིན་ཊམ་གྱི་ད་ལྟ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལྟ་བསྐོས་ནས་ད་ཟླ་བ་འགའ་ཤས་ཅིག་མ་ཞིག་འགྲོ་གི་ཡོད་མ་རེད། ཁོང་གིས་ད་ལྟའི་ད་དམིགས་སུ་བཀར་ནས་གནད་དོན་འདི་གནང་བ་རེད་ཟེར་ཅིག་ད་ལྟ་ང་ཚོས་རྡོག་རྡོག་ཅིག་བསྟན་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་བསྐོ་ཡག་གསལ་བསྒྲགས་ཁྲི་འདོན་མ་ཐོན་སྐབས་ལ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཇལ་གནང་བ་རེད། ད་ག་ནང་བཞིན་ང་ཚོའི་ལས་ཁུངས་ཀྱི་ཅིག་མཛད་གཙོ་རྣམ་པ་ཚོ་མཇལ་གནང་བྱས། ཁོང་གི་ལས་ཁུངས་དང་ང་ཚོའི་ལས་ཁུངས་ད་དེ་ཨ་རིའི་སྐུ་ཚབ་དོན་གཅོད་ང་ཚོ་ཚང་མ་མཉམ་དུ་ མུ་མཐུད་ནས་འབྲེལ་བ་དེ་ཤུགས་ཆེན་པོ་ཡག་པོ་ཅིག་ཡོད་པ་འདི་ཆགས་བསྡད། ལགས་སོ། བུ་ཆུང་ལགས་ཀྱི་བཀའ་མོལ་འགྲོས་ལ་ཡ་བལྟས་པ་ཡིན་ན། ད་ལྟ་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་གཞུང་འོག་ལ་ཡ་བསྐོ་བཞག་བྱས་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཡང་བོད་པའི་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། སྐུ་ཚབ་དོན་གཅོད་རེད། དེ་འདྲའི་ཁང་ལ་ཡ་མུ་མཐུད་ནས་འབྲེལ་བ་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་སྟོན་གནང་སོང་། རེད་བ་བུ་ཆུང་ལགས། ལགས་རེད། ད་ག་རང་རེད། ང་ཚོའི་ལས་ཁུངས་དང་ད་ཕྱི་སྲིད་ལས་ཁུངས་ནས་བར་སྐབས་བྱས་ནས་ཅིག་ད་བོད་པའི་ལས་ཁུངས་གཉིས་ད་སྐུ་ཚབ་དམིགས་བསལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་དང་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོའི་ལས་བྱེད་དང་ཁོང་ཕྱི་སྲིད་ལས་ཁུངས་ཀྱི་མཉམ་དུ་ཕལ་ཆེར་དུས་ཚོད་གཏན་འབེབས་བྱས་བྱས་ད་རྒྱུན་དུ་ཅིག་མཇལ་ཡག་གི་དུས་ཚོད་ཅིག་ཡོད། འདི་ནང་གནས་ཚུལ་ཚང་མ་བླངས་བྱས་ཅིག་གང་ལྟར་མུ་མཐུད་ཅིག་གནང་བསྡད་ཡོད། ཉེ་ལམ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱིས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་ལ་ཡང་གཅིག་དེ་ད་དེ་སོང་ཙང་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡང་མུ་མཐུད་ནས་ཤུགས་སྣོན་རྒྱག་དགོས་པ་དེ་འདྲའི་འབུར་ཐོན་གནང་ཤག་ད་བོད་རྒྱ་དཀའ་རྙོག་ཟེར་དུས་ཙམ་ཡ་ད་སྔོན་མ་བྷ་རག་ཨོ་བྷ་མ་སྲིད་འཛིན་སྐབས་སུ་ཡིན་པའི་སྐབས་སུ་ལ་དེ་སྒང་ལ་ཡང་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡང་བོད་དཀའ་རྙོག་སེལ་ཡ་ལ་ཡང་ཤུགས་རྒྱག་དགོས་པ་གསུངས་ཡོད་རེད། ད་ནང་བཞིན་གྱི་ཇོ་བྷའི་ཌེན་སྐབས་ལ་གསུངས་ཡོད་རེད། ད་ད་ལྟ་ད་ག་རང་གསུངས་བསྡད་ཀྱི་འདུག་ཡིན་ནའི་དེ་འདྲའི་གསུངས་པ་ཙམ་གྱིས་བོད་རྒྱ་དཀའ་རྙོག་སེལ་ཡ་དམིགས་བསལ་ད་དོན་དངོས་ཐོག་ལ་ཡ་ཕན་ཐོགས་ཡོད་པ་ཅིག་གཟིགས་ཀྱི་ཡོད་ན། ཡང་དེ་ཆབ་སྲིད་ངོ་བོ་ཐོག་ནས་བཤད་ཀྱི་ཡོད་པ་རྣམ་པ་ཅིག་གཟིགས་ཀྱི་ཡོད་ན། ལགས་རེད། ད་ཅི་ངས་གོང་དུ་དང་པོ་ཞུས་པ་ནང་བཞིན་ཁྲིམས་ཐོག་ནས་ལག་ལེན་བསྟར་བ་ཡིན་གསུང་ཡ་གཅིག་ཡོད་རེད། དེ་ལག་ལེན་བསྟར་བ་དེ་ཡི་ཅིག་གི་དོན་དག་དང་ལྡན་པ་ཅིག་འདུག་པས། ལག་ལེན་དེ་གི་ཅིག་གྲུབ་འབྲས་ག་རེ་ཡོང་གི་ཡོད་མེད་དེ་ཚོ་སོར་གཟིགས་ཕྱོགས་གཞན་པ་ཅིག་ཆགས་ཏེ། དེ་ཡིན་དུས་དཔེར་ན་ཨ་མི་རི་ཀའི་ཁྲིམས་གཞིར་བཟུང་ཐོག་ནས་ཨ་རིའི་སྲིད་འཛིན་སུ་ཕེབས་མ་ཕེབས་ཁྱད་པར་ཡོད་མ་རེད། ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་བློན་ཆེན་སུ་ཡིན་མིན་ཁྱད་པར་ཡོད། ཚོགས་པ་སུས་ཟིན་ཡིན་ནའི་མེད་ནའི་བོད་ཀྱི་གནད་དོན་དེ་དཀའ་རྙོག་དེ་རྒྱ་ནག་གཞུང་གི་སྐུ་ཚབ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་འབྲེལ་མོལ་ཐོག་ནས་དེ་ཅིག་གཏིང་ཟབ་པོའི་ཐོག་ནས་འབྲེལ་མོལ་ཐོག་ནས་ཅིག་སེལ་ཐབས་གནང་དགོས་ཡག་གི་འབད་བརྩོན་གནང་ཡག་དེ་ཨ་མི་རི་ཀ་གཞུང་གི་སྲིད་བྱུས་ཆགས་ཏེ། དེ་ཡིན་དུས་དེ་སྔ་སྐུ་ཞབས་ད་གིན་ཁྱེད་ཀྱིས་གསུངས་གནང་བ་ནང་བཞིན་སྲིད་འཛིན་ཨོ་བྷ་མ་སྐབས་ཡིན་པ་ཡིན་ན། དམིགས་སུ་བཀར་རང་ནས་ཅིག་ཨོ་བྷ་མ་སྲིད་གཞུང་ཐོག་ནས་བོད་ཀྱི་འབྲེལ་མོལ་ཡོང་ཐབས་ལ་ཕྱག་རོགས་གནང་ཡོད། མཐུན་འགྱུར་འདི་ཕུལ་ཡོད་རེད། དེ་སྐབས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་དེ་བཞུགས་པའི་སྐབས་ཁོང་རྣམ་པ་ཚོ་འབྲེལ་བ་གནང་བྱས། དེའི་སྐབས་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཐོག་ནས་ཅིག་བོད་ཀྱི་དཀའ་རྙོག་དེ་སེལ་ཡ་ཐོག་ལ་ད་ཨ་མི་རི་ཀ་ནང་ལོགས་ཀྱི་སྲིད་བྱུས་ཀྱི་གཏན་འབེབས་བྱས་ཡ་རེད། ད་ག་ནང་བཞིན་ཨ་མི་རི་ཀ་དང་རྒྱལ་ཁབ་གཞན་གྱི་གཞུང་མཉམ་དུ་འབྲེལ་བ་བྱས་བྱས་ཅིག་ཐབས་ལམ་བྱས་ཡ། རྒྱ་ནག་གཞུང་ལ་ཧ་ལམ་ཡིན་ནའི་ཅིག་འབོད་སྐུལ་ཞུ་ཡ་ལ་སོགས་པ་དེ་ཚོ་ཅིག་གནང་ཡ་ཅིག་ཆགས་ཏེ། ད་ད་ལྟ་ང་ཚོས་བཀའ་མོལ་གནང་པའི་2025ལ་སྙན་ཐོ་དེ་ད་འབྲེལ་མོལ་ཐོག་སྙན་ཐོ་དེ་གཟིགས་གནང་པ་ཡིན་པ་ཡིན་ན། འདིའི་ནང་ལ་སྔོན་བརྗོད་དེ་ནང་ཚང་མ་བཀོད་ཡོད། ཨ་རིའི་གཞུང་ནས་དེ་ཚོ་གནང་དགོས་ཀྱི་ཡོད། དཔེར་ན་སྲིད་འཛིན་ངོས་ཕྱོགས་ནས་འབྲེལ་མོལ་ཐོག་ལ་ཅིག་སྐུལ་མ་གནང་དགོས་ཀྱི་ཡོད་པ། ཕྱི་སྲིད་ལས་ཁུངས་ལས་བྱེད་ཐོག་ནས་སྐུལ་མ་གནང་དགོས་ཀྱི་ཡོད། ད་ག་ནང་བཞིན་གནད་དོན་གཞན་པ་ཐོག་འགྲེལ་བརྗོད་བྱས་ཡོད་རེད། ད་ལྟའི་སྙན་ཐོའི་ནང་དོན་ནང་བལྟས་པ་ཡིན་པ་ཡིན་ན། ཕྱོགས་གཅིག་ནས་སྲིད་འཛིན་གྱིས་ད་ཕེབས་པའི་རྗེས་ལ་ཅིག་དེ་བ་གནད་དོན་མང་པོ་ཞེ་པོ་ཅིག་ལ་ཁོ་རང་ཐུགས་སྣང་གནང་དགོས་ག་ཡོད། ཁོང་གིས་ཡང་ད་ལྟ་སྲིད་འཛིན་ཊམ་གྱི་གནང་ཕྱོགས་དེ་ཐ་དད་ཅིག་ཡིན་དུས་རྒྱུ་མཚན་འདི་འདྲས་ཡིན་གྱི་རེད། གང་ལྟར་སྲིད་འཛིན་ངོས་ཕྱོགས་ནས་ཅིག་འབྲེལ་མོལ་ཐོག་འདི་གནང་བ་རེད་ཟེར་ཡ་དེ་ཁོང་གིས་ད་ལྟ་འདི་ན་སྙན་ཐོ་འདི་ནང་གསལ་གྱི་ཡོད་མ། དེ་ཡིན་དུས་ང་ཚོས་ད་ལྟ་ཞུ་ཡ་དེ་ཅིག་ཁྲིམས་འདི་ལག་ལེན་ཡག་པོ་ཅིག་བསྟར་དགོས་ཀྱི་འདུག་ཞུ་དགོས་ཡ་རྒྱུ་མཚན་གཅིག་འདི་ཚོའི་ཐོག་རུ་ཆགས་འདུག་ལགས་སོ། བུ་ཆུང་ལགས། དེ་ནང་ལ་ད་ལྟ་སྙན་ཐོ་དེ་ནང་ལ་གཅིག་དེ་ཡང་ཕར་འགྲོ་ཚུར་འོང་སྐོར་ལ་ཡ་ཅིག་གསུངས་གནང་ཤག་ད་ལྟ་བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་ཁྲིམས་ཡིག་དེ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་དང་དེ་གི་ཤུགས་རྐྱེན་ཅིག་སྤྲད་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། བོད་ནང་ལ་ཡ་ཨ་རི་རྒྱ་མི་གི་དཔོན་རིགས་ཨ་རི་ལ་ཡ་ཕེབས་ཆོག་པ་ནང་བཞིན་ཨ་མི་རི་ཀའི་ཨ་རི་ག་ཚོད་དཔོན་རིགས་ཨ་ནི་བོད་ནང་ལ་ཡ་ཕེབས་ཐུབ་ཡ་གི་དེ་འདྲས་ཀྱི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་གཟིགས་ཀྱི་ཡོད་ན། ལ་ཤུགས་རྐྱེན་སྣ་ཚོགས་ཐོག་ནས་ཐེབས་ཀྱི་ཡོད་རེད། དམིགས་སུ་བཀར་ནས་ཅིག་ཁྲིམས་འདིའི་རྐྱེན་པས་རྒྱ་ནག་གཞུང་གིས་བོད་ནང་ལོགས་འགྲོ་ཡ་ལྷུག་རུ་བཏང་པ་ཟེར་ཡ་སོགས་འདི་འདྲ་ཅིག་བཤད་ཡ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁྲིམས་འདི་འདྲ་ཅིག་ཡོད་པའི་རྐྱེན་གྱིས་རྒྱ་ནག་གཞུང་ལ་ག་རེ་སྔོན་བརྡ་ཅིག་ག་རེ་ཆགས་འདུག་གོ་ཟེར་ན། ཨ་མི་རི་ཀ་གཞུང་ཐོག་ཕྱོགས་ནས་རྒྱ་ནག་གཞུང་གིས་བོད་ནང་ག་རེ་བྱས་མ་བྱས་ཐོག་ལ་ཨ་མི་རི་ཀ་གཞུང་གི་ཐོག་ནས་མུ་མཐུད་ནས་གཟིགས་ཞིབ་གནང་གི་ཡོད་ཟེར་ཡ་དེ་ཅིག་གསལ་པོ་ཞེ་པོ་ཆགས། དེའི་རྐྱེན་པས་རྒྱ་ནག་གཞུང་གིས་བོད་ཐོག་སྲིད་བྱུས་ག་རེ་གཏན་འབེབས་གནང་བ་ཡིན་མིན་ནས་འདི་དགོངས་པ་བཞེས་དགོས་ཡ་སོགས་ཅིག་ཆགས་ཡ་གཅིག་ཆགས་དང་། གཉིས་པ་ད་ལྟ་ང་ཚོས་བཀའ་མོལ་གནང་བསྡད་པ་2025ལོ་གི་ཅིག་ཕར་འགྲོ་ཚུར་འོང་ཐོབ་ཐང་གནས་སྟངས་དེ་བཞག་པ་ཡིན་ན། ད་ལྟའི་སྙན་ཐོ་འདི་ནང་ལ་གསལ་ཡོད་རེད། 2024དང་2025བར་དུ་བསྡུར་བ་ཡིན་ན། 2025ནང་ཨ་མི་རི་ཀའི་མི་སེར་བོད་ས་ཁུལ་འགྲོ་ཡ་མང་ང་འགྲོ་ཐུབ་ཤག་ཟེར་ཡ་གཅིག་རྒྱུ་མཚན་གཅིག་འདི་ནང་བཞིན། གཉིས་པ་དེ་2024དང་2025བར་དུ་ཁྱད་པར་གཞན་གཅིག་ག་རེ། ཨ་མི་རི་ཀའི་གཞུང་ཚབ་རྒྱ་ནག་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་བྱེད་ད་2025ཟླ་བ་དགུ་པའི་ནང་ལ་བོད་རང་སྐྱོང་ལྗོངས་ས་ཁུལ་ལ་ཕེབས་ཐུབ་པ་བྱུང་བ་དང་2024ལ་དེ་འདྲ་བྱུང་མེད་པ་ཅིག་ད་ལྟའི་སྙན་ཐོ་འདི་ནས་གསལ་ནོ། ད་དེ་ཚོའི་ཐོག་ནས་ཁྱད་པར་ཅིག་ད་ལྟ་ཅིག་འགྲོ་དང་། གཞི་རྩའི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་ང་ཚོས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ཁྲིམས་འདིའི་རྐྱེན་པས་བོད་ཀྱི་གནས་ཚུལ་དེ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་ཨ་མི་རི་ཀའི་ནང་སྲིད་ཀྱི་གནད་དོན་ཅིག་དང་འབྲེལ་བ་བཟོས་ཆགས་ཚར། གང་ཡིན་ཞུས་པ་ཡིན་ན་ཕར་འགྲོ་ཚུར་འོང་ཐོབ་ཐང་གི་འདྲ་མཉམ་དེ་ཐོབ་ཐང་དེ་སུ་ལ་དགོས་ཟེར་ན་ཨ་མི་རི་ཀའི་མི་སེར་ལ་དགོས་དགོས། ཨ་མི་རི་ཀའི་མི་སེར་ཡིན་པ་དེ་བོད་པ་ཨ་མི་རི་ཀའི་མི་སེར་ཡོད་པ་ཡོད་རེད། བོད་པ་མིན་པ་ཡོད་རེད། ཨ་མི་རི་ཀའི་མི་སེར་ཚོ་ལ་ཇི་སྲིད་བོད་ས་ཁུལ་ནང་ལ་ཅིག་འགྲོ་སྟངས་ཐོག་ལ་རྒྱ་ནག་གཞུང་ནས་ཅིག་གུ་ཡངས་མ་ཕྱིན་པ་དེ་འདྲའི་བར་དུ། རྒྱ་ནག་གི་འབྲེལ་ཡོད་མི་སྣ་དེ་ཚོ་ཡིན་ནའི་ཅིག་ཨ་མི་རི་ཀ་གཞུང་ཨ་མི་རི་ཀ་ནང་ཡོང་ཡག་ལ་ཐོབ་ཐང་ཅིག་བཀག་སྡོམ་བྱེད་ཀྱི་ཡིན་ཟེར་ཡ་ད་ཁྲིམས་འདི་གི་གནད་དོན་དེ་འདི་ཡིན་དུས། རྒྱ་ནག་གཞུང་གིས་ད་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་འདི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་འདུག་བཤད་ཡག་གང་ཡོད་མ་རེད། འདི་གང་ཡིན་ཟེར་ན་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ཐོག་ནས་ཤོར། ཕྱོགས་གཞན་ཅིག་ནས་ད་ལྟའི་ཁྲིམས་འདིའི་བརྒྱུད་ནས་བོད་དཀའ་རྙོག་དེ་ཨ་མི་རི་ཀ་རང་གིས་མུ་མཐུད་ནས་ཇི་སྲིད་ད་བོད་དཀའ་རྙོག་མ་སེལ་བར་དུ་གནས་ཐུབ་ཡ་དེ་དང་འདི་ཡས་ཨ་མི་རི་ཀ་རང་གི་ཁེ་ཕན་དོན་དག་ནས་གནས་ཐུབ་ཡ་ཁེ་ཕན་འདི་འདྲ་སོར་ཆགས་ཏེ། ད་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ད་འདི་ད་ལྟའི་ལག་བསྟར་བྱས་སོར་ཆ་བཞག་པ་ན་དཔེར་ན་2025ལོ་ཟླ་བ་4པའི་ནང་ལ་ཨ་མི་རི་ཀའི་ཁྲིམས་2018ཀྱི་ཁྲིམས་གཞིར་བཟུང་ཐོག་ནས་ལོ་ལྟར་རེ་བཞིན་ཨ་མི་རི་ཀའི་གཞུང་གིས་གྲོས་ཚོགས་ལ་ག་རེ་སྙན་སེང་ཞུ་དགོས་ཟེར་ན་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཡག་པོ་བྱུང་མེད་པ་ཡིན་ན། མ་བྱུང་བའི་རྒྱུ་རྐྱེན་ག་རེ་འདུག་མ་བྱུང་བའི་མི་སྣ་སུ་སུ་ལ་ངོ་སྤྲོད་བྱས་འདུག་ཁོང་ཚོ་ལ་ག་རེ་བྱེད་ཀྱིན་པ་ཟེར་ཡ་འདི་འདྲའི་སྙན་ཐོ་ཕུལ་དགོས། འདིའི་ནང་སྙན་ཐོ་གཞིར་བཟུང་གིས་ད་ལྟ་2025ཟླ་བ་4པའི་ནང་ལ་ཨ་རིའི་སྲིད་གཞུང་ནས་འཛིན་སྐྱོང་ལ་ག་རེ་འཛིན་སྐྱོང་ནས་དགོངས་དག་གྲོས་ཚོགས་ལ་ག་རེ་སྙན་སེང་ཞུ་བར་ཟེར་ན། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ད་མི་སྣ་ཕྱི་ལོགས་ཕྱིར་བསྒྲགས་བྱས་ཡོད་མ་རེད། མི་སྣ་འགའ་ཤས་ལ་ཨ་མི་རི་ཀ་ལ་ཡོང་ཡག་ལ་ཅིག་མཐོང་མཆན་སྤྲད་ཡག་ལ་བཀག་སྡོམ་བྱས་ཡོད་ཟེར་བཤད་ན། དེའི་གོང་ཡིན་པས་ནས་ཀྱང་ཨ་མི་རི་ཀ་གཞུང་ནས་དེ་འདྲ་བཀག་སྡོམ་བྱས་པ་འདི་ཡོད། དེ་ཡིན་དུས་ཁྲིམས་ཐོག་ནས་ད་ལྟ་ཕར་འགྲོ་ཚུར་འོང་ཐོབ་ཐང་འདིའི་གི་དངོས་སུ་ལག་བསྟར་བྱེད་ཡག་གི་ནུས་པ་གཅིག་འདི་ཐོན་བསྡད་ཡོད་རེད། ལགས་སོ། དེ་ནས་ད་ཉེ་ལམ་ཕྱི་སྲིད་ལས་ཁུངས་ཀྱིས་འདོན་སྤེལ་གནང་བའི་སྙན་ཐོ་དེ་ནང་ལ་ཡང་བུ་ཆུང་ལགས་ཀྱིས་ད་ཉམས་ཞིབ་པའི་ངོ་བོ་ཐོག་ནས་གཟིགས་པ་ཡིན་ན་འདོད་བློ་ཁེངས་ཤོས་ཅིག་ག་རེ་བྱུང་ཡོད་ན། ད་འདོད་བློ་ཁེངས་ཤོས་ད་ཅི་ངས་གོང་དུ་ཞུས་པ་ཆབ་སྲིད་ཀྱི་འདི་རེད་གོ་བརྡ་དེ། ཁྲིམས་འདི་ཉིད་ཀྱི་གནད་དོན་གཞིར་བཟུང་ཐོག་ནས་ཨ་རིའི་སྲིད་གཞུང་ཀྲམ་སྲིད་གཞུང་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་སྙན་ཐོ་བཏོན་པ་ད་ག་རང་གིས། རྒྱ་ནག་གཞུང་ལ་སྔོན་བརྡ་བྱས་པར་ཀྲམ་སྲིད་གཞུང་ཐོག་ནས་ཆེ་ཆུང་ལ་མ་ལྟོས་པར་བོད་ཀྱི་གནད་དོན་ཐོག་དོ་སྣང་བྱེད་ཀྱི་ཡིན་པ་སོགས། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་སྲིད་འཛིན་ཀྲམ་ད་ཕར་རྒྱ་ནག་ལ་ཕེབས་ཀྱི་ཡོད་རེད། རྒྱ་ནག་ལ་ཕེབས་པའི་རྗེས་ལ་ད་གནས་ཚུལ་ག་རེ་གནང་གི་འདུག་དེ་མང་པོ་ཅིག་གིས་ཚོད་དཔག་བྱས་ལ་ཁོང་གིས་ཕལ་ཆེར་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ད་བོད་ཀྱི་གནས་ཚུལ་ལྟ་བུ་འདི་ཚོ་ཡིན་ན་ཁོང་ཚོས་འདི་ཚོ་ལས་གནད་འགག་ཆེ་ད་ཚོང་གི་འབྲེལ་བ་དང་རྒྱ་ནག་གཞུང་མཉམ་དུ་ད། ད་ལྟའི་ཆ་ལ་ཨི་རན་གྱི་གནས་ཚུལ་ཐོག་ལ་གནས་ཚུལ་ག་འདྲ་བྱེད་ཀྱི་རེད། འདི་ཚོར་ཤུགས་ཆེ་ཡོང་གི་རེད་ཚོད་དཔག་བྱེད་ཀྱི་འདུག་ད་མཐའ་མ་ག་འདྲ་ཡོང་གི་མེད་ང་ཚོ་ཧ་གོ་གི་མ་རེད། ད་གང་ལྟར་རྒྱ་ནག་གཞུང་ལ་སྔོན་བརྡ་ཅིག་ད་ལྟ་སྙན་ཐོ་འདི་ཚོའི་ཐོག་ནས་འགྲོ་དགོས། གཞན་གཅིག་ནས་སྙན་ཐོ་འདི་ཚོའི་རྐྱེན་པས་རྒྱ་ནག་ཨ་རིའི་སྲིད་གཞུང་གི་ལས་བྱེད་མང་པོ་ཞིག་གིས་བོད་ཐོག་དོ་སྣང་བྱེད་དགོས། དཔེར་ན་རྒྱ་ནག་ལ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་དེ་ཚོ་དོ་སྣང་བྱེད་དགོས་ཏེ། ཨ་མི་རི་ཀའི་རྒྱལ་ས་ལ་ཡོད་པའི་ཕྱི་སྲིད་ལས་ཁུངས་ལས་བྱེད་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ཁུངས་ཀྱི་ལས་བྱེད་ཙམ་མིན་པ། ཕྱི་ལོགས་འབྲེལ་ཡོད་ལས་བྱེད་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཡིན་ནའི་རེད། ཆོས་དད་རང་མོས་སྡེ་ཚན་ཁོང་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཡིན་དུས་ཨ་མི་རི་ཀ་སྲིད་གཞུང་ཐོག་ནས་བོད་ཀྱི་གནས་ཚུལ་འདི་ལ་ཅིག་དོ་སྣང་བྱེད་དགོས་ཡ་གཅིག་གི་གནས་ཚུལ་ཆེ་གཅིག་གི་ནང་ནས་ཆགས་འདུག་གང་ལྟར་ད་ལྟའི་ང་ཚོ་བཀའ་མོལ་གནང་བསྡད་པ་ཀྲམ་སྲིད་གཞུང་འདི་ད་དུང་ཚོད་དཔག་བྱེད་མ་ཐུབ་པའི་སྲིད་གཞུང་ཅིག་རེད་དེ། འདི་འདྲའི་ཞིག་ནང་ནས་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་བྱས་ཁོ་ཚོ་ཁྲིམས་ཐོག་ནས་བྱེད་དགོས་ཡ་འགའ་ཤས་དེ་མུ་མཐུད་གནང་བསྡད་པ་འདི་ཆབ་སྲིད་ཀྱི་གནད་འགག་ཅིག་ཆགས་འདུག་ལགས་སོ། དེ་དང་མཉམ་དུ་བུ་ཆུང་ལགས་ད་ཉེ་ཆར་ཡང་ཨ་མི་རི་ཀའི་གཞུང་གི་ངོས་ནས་གོང་ལ་ཡང་ངས་ངོ་སྤྲོད་ཞུས་པ་ནང་བཞིན། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཡང་བསྡུས་པའི་ད་ལྟ་དངུལ་རྩིས་མ་དངུལ་གཏན་འབེབས་ཚོགས་ཆུང་ཞིག་འདུག་བ། ད་མ་དངུལ་གཏན་འབེབས་ཚོགས་ཆུང་དེའི་གིས་ཡང་བོད་མི་ལ་ཡང་དངུལ་གྱི་རོགས་སྐྱོར་མུ་མཐུད་ནས་གནང་གི་ཡོད་པ་དེ་འདྲ་ཞིག་གནས་ཚུལ་ཁྱབ་བསྡད་ཤག་དེའི་སྐོར་ལ་ཡང་མདོར་བསྡུས་གསུངས་ཤག་ད་དེ་ད་ལོ་2026བཤད་དགོས་ར་27འདི་བཤད་ཀྱི་ཡོད་ན། ལགས་རེད། ད་ལྟ་ང་ཚོ་བཀའ་བསྡུར་གནང་དེ་ཕལ་ཆེར་2027ལོའི་གི་སྔོན་རྩིས་ཀྱི་འདིར་ཆགས་བསྡད་པ་བཀའ་མོལ་འདི་གང་ཡིན་ཞུས་པས་ན་ལོ་ལྟར་རེ་བཞིན་ཨ་མི་རི་ཀའི་སྔོན་རྩིས་འགྲོ་སྟངས་ཐོག་ནས་ཟླ་བ་གཉིས་པ་གསུམ་པ་གཡས་གཡོན་ལ་སྲིད་འཛིན་ངོས་ཕྱོགས་ནས་གྲོས་ཚོགས་ལ་སྲིད་འཛིན་གྱི་འདོད་པ་གཞིར་བཟུང་གི་སྔོན་རྩིས་ཀྱི་འཆར་གཞི་ཅིག་ཕུལ་དགོས། ཡིན་པས་ན་སྲིད་འཛིན་གྱི་འཆར་གཞི་འདི་ལ་མཐའ་མ་ཆགས་ཀྱི་ཡོད་མ་རེད། སྲིད་འཛིན་འཆར་གཞི་འདི་ལ་གྲོས་ཚོགས་ཀྱི་ནང་ནས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་གི་སྔོན་རྩིས་ཀྱི་ཚོགས་ཆུང་ཐོག་ནས་ཅིག་སྣོན་འཕྲི་སྤོར་གཅོག་གང་དག་བྱས་ཅིག་མཐའ་མ། བཀའ་བསྡུར་མང་པོ་གནང་བའི་རྗེས་ལ་ཟླ་བ་9པའི་སྔོན་ལ་ གཏན་འབེབས་གནང་དགོས་ཀྱི་ཡོད་རེད། ཨ་ནི་2027ལོའི་ད་2026ཟླ་བ་10པའི་རྗེས་ལ་དང་2027ཟླ་བ་9པ་བར་དུ་གི་སྔོན་རྩིས་དེ་ཆགས་འདུག་ད་འདིའི་ནང་ལ་ད་ལྟའི་ཆར་ང་ཚོ་བཀའ་མོལ་གནང་ཡ་དེ་ཉེ་ཆར་རང་ལ་རེད། ཨ་རིའི་གྲོས་ཚོགས་འོག་མས་ཀྱི་ད་2027ལོའི་སྔོན་རྩིས་གནད་དོན་གྱི་འཆར་གཞིའི་ནང་ལོགས་ལ་བོད་ཀྱི་ཐོག་ལ་ལས་འཆར་གྱི་ད་དེ་སྔ་གཞི་བཟུང་ཡོད་པ་ནང་བཞིན་གྱི་སྔོན་རྩིས་མ་དངུལ་དེ་ད་ལྟ་མུ་མཐུད་ཡོད་པ་དེ་ཆགས་པ་ཡིན་པ་དེ་ད་ལྟ་སྔོན་རྩིས་འགྲོ་སྟངས་གཞི་ནས་འགོ་བཙུགས་པའི་སྒང་ལ་མ་གཏོགས་མཐའ་མ་མཐའ་འཁྱོལ་བ་དེ་གནས་ཚུལ་ཆགས་བསྡད་ཡོད་མ་རེད། ལགས་སོ། ད་ད་ལྟ་བུ་ཆུང་ལགས་བཀའ་མོལ་འགྲོས་ལ་བལྟས་པ་ཡིན་ན་ད་ལྟ་གཏན་འབེབས་གནང་རྒྱུ་རེད་བ་ད་ལྟ། ལགས་རེད། ད་ལྟ་སྔོན་རྩིས་གཏན་འབེབས་གནང་ཡ་ག་ཅིག་འགོར། ཕལ་ཆེར་གཅིག་བྱས་ན་ཆ་ཚང་སྔོན་རྩིས་ཁྱོན་ཡོངས་ནས་ཅིག་ཕྱོགས་བསྡོམས་བྱས་ནས་གཏན་འབེབས་གནང་ཐུབ་ཀྱི་མ་རེད། གང་ཞུས་མིན་ད་ལྟ་འདས་པའི་ལོ་མང་པོའི་རིང་ལ་ཨ་རིའི་གྲོས་ཚོགས་དཀའ་ངལ་ཅིག་ག་རེ་ཟེར་སྔོན་རྩིས་ཚང་མ་ག་དུས་ཡིན་ནའི་ཅིག་ཕྱོགས་བསྡོམས་ནས་གཏན་འབེབས་གནང་མ་ཐུབ་པ་ཅིག་གྲོས་ཚོགས་འཐུས་མི་ཁོ་རང་ཚོ་ཆབ་སྲིད་ཀྱི་དགོངས་པ་བཞེས་ཕྱོགས་སོ་སོ་སོའི་སྒེར་གྱི་ད་དཔེར་ན། སོ་སོའི་གི་ཁྱབ་ཁོངས་ས་ཁུལ་ལ་ཅིག་དང་སོ་སོའི་དགའ་མོས་ཡོད་པའི་གནད་དོན་ཐོག་ལ་ཅིག་སྔོན་རྩིས་ནང་དངུལ་ག་འདྲ་བཅུག་མ་བཅུག་གང་ལྟར་འདི་ཚོའི་རྒྱུ་མཚན་མང་པོ་ཞེ་པོ་ཅིག་འབྲེལ་ནས་ཐོག་ནས་མཐའ་མ་ཆ་བགོས་བྱས་ཅིག་སྡེ་ཚན་རེ་རེ་རེ་བཟོ་རོགས་ཅིག་དང་འདི་འདྲས་ཅིག་གཏན་འབེབས་བྱས་པ་འདི་འདྲ་བཟོ་རོགས་ཅིག་མཐའ་མ་དེ་ཅིག་ཡང་མིན་ན་ཕར་འགྱངས་ཟླ་བ་9པ་གཏན་འབེབས་གནང་མ་ཐུབ་ཅིག་ཟླ་10པ་བཅུག་དཔེར་ན་2026ག་ཅིག་གཞི་ནས་ད་ལྟའི་མུ་མཐུད་ཆ་ཚང་གཏན་འབེབས་བྱས་ཡ་དེ་ང་ཚོ་བཀའ་མོལ་གནང་བ་དེ། གནང་བསྡད་པའི་སྐབས་ལ་དཔེར་ན་ཨ་མི་རི་ཀའི་གི་ཕྱི་མི་ལ་བཀག་སྡོམ་བྱེད་མཁན་སྡེ་ཚན་གཅིག་གིས་བར་སྐབས་ཅིག་ནས་ཕྱི་མི་མང་པོ་ཞེ་པོ་ཅིག་དེ་ཨ་མི་རི་ཀ་ནང་ལོགས་ལ་འཛིན་བཟུང་བྱས་ཕྱིར་འབུད་བྱས་བྱས་ལ་འདི་ཚོའི་རྐྱེན་པས་དམངས་གཙོ་ཚོགས་པ་གིས་ཁོང་ཚོའི་སྔོན་རྩིས་2026ལོ་སྔོན་རྩིས་ད་དུང་བཀག་བསྡད་པ་ཡིན་ན་26ལོ་དེ་མུ་མཐུད་ཕྱིན་ཐུབ་ཡོད་མ་རེད། ད་འདི་ནང་བཞིན་27དེ་ད་ལྟ་བཀའ་མོལ་གནང་བསྡད་པའི་སྒང་ད་གྲོས་ཚོགས་འོག་མའི་ནང་ལོགས་ལ་ཁོང་ཚོས་བཀའ་ངོ་སྤྲོད་བྱས་པ་ཙམ་རེད། དེའི་ད་ངོ་སྤྲོད་འདི་ལ་བསྐྱར་བཅོས་ག་འདྲ་ཡོང་གི་མེད་ལྟ་ཡ་རེད། ད་ག་ནས་གྲོས་ཚོགས་གོང་མ་གི་ངོ་སྤྲོད་བྱས་བྱས་བསྐྱར་བཅོས་དེ་ནས་གྲོས་ཚོགས་གོང་འོག་གཉིས་ཀ་མཐུན་མེད་པ་ཡིན་ན་བཀའ་བསྡུར་གནང་བྱས་མཐའ་མ་གཏན་འབེབས་གནང་ཡ་འདི་གནང་དུས་ཚོད་བྱས་པ་ཡིན་ན་ཟླ་བ་9པའི་གོང་གནང་དགོས་ཀྱི་ཡོད་རེད། དེ་གནང་ཐུབ་མ་ཐུབ་ཟེར་དེ་ངེས་སོ་རེད། ལགས་སོ། བུ་ཆུང་ལགས། ཨ་ནི་དུས་ཚོད་རྐྱེན་པས་ད་ང་ཚོ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། བུ་ཆུང་ལགས་སླར་ཡང་ང་ཚོ་ལ་ཡ་དུས་ཚོད་གནང་བྱས་བཀའ་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་མོལ་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ལགས། རྣམ་པ་ཚོ་ལྟད་མོ།